ཕྱི་ལོ་2024ཟླ་བ་8པའི་ཚེས་29དང་30བཅས་ཉིན་གྲངས་གཉིས་ཀྱི་རིང་བོད་མིའི་ཁྲིམས་ལུགས་རིག་པ་བ་ཚོགས་པའི་གོ་སྒྲིག་འོག་བཞུགས་སྒར་གྱི་ཉེ་འཁྲིས་སུ་ཆགས་པའི་ཨིམ་པི་རལ་ཧའིཊ་གསོལ་མགྲོན་ཁང་དུ་རྒྱ་གར་བྱང་ཤར་བོད་པའི་གཞིས་ཆགས་ཁག་25ཡི་ས་གནས་འགོ་འཛིན་རྣམས་ལ་ཁྲིམས་ལུགས་རིག་པའི་གོ་རྟོགས་ཀྱི་ཟབ་སྦྱོང་ཞིག་གནང་བཞིན་ཡོད་པ་ལྟར། ཐེངས་འདིའི་ཟབ་སྦྱོང་ཐོག་ཟབ་ཁྲིད་གནང་མཁན་བོད་མིའི་ཁྲིམས་ལུགས་རིག་པ་བ་ཚོགས་པའི་སྤྱི་ཁྱབ་དྲུང་ཆེ་བསྟན་འཛིན་སྒྲོལ་དཀར་ལགས་ནས་བོད་པའི་སྤྱི་ཚོགས་ཁྲོད་ཁྲིམས་ལུགས་ཀྱི་གོ་རྟོགས་ཞན་པོ་ཡོད་པ་དང་། དམིགས་བསལ་བུད་མེད་དང་བྱིས་པར་འཕྲད་བཞིན་པའི་རྩུབ་སྤྱོད་སོགས་ཀྱི་དཀའ་ངལ་རྣམས་ངོས་འཛིན་མི་ཐུབ་པའི་གནས་སྟངས་མང་དག་ཅིག་བྱུང་བཞིན་ཡོད་དུས། ས་གནས་འགོ་འཛིན་རྣམས་ནི་གཞིས་མི་རྣམས་ཀྱི་དཀའ་ངལ་ཞུ་སའི་ལམ་བུ་ཡིན་པ་ལྟར། ཐེངས་འདིའི་ས་གནས་འགོ་འཛིན་རྣམས་ལ་དེ་འབྲེལ་ཟབ་སྦྱོང་ཞིག་ཕུལ་བའི་བརྒྱུད། གཞིས་མི་རྣམས་ལ་ཡང་གོ་རྟོགས་སྤེལ་ཐུབ་རྒྱུའི་དམིགས་ཡུལ་ཡོད་ཅེས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། ང་ཚོ་ད་ལྟ་གཞིས་ཆགས་ཁག་ལ་ཨ་ནི་ཕྲུ་གུ་དང་བུད་མེད་དེ་ཚོ་ལ་ནག་ཉེས་དེ་འདྲ་བྱུང་བ་ཡིན་ན་གཞིས་ཆགས་ནང་ཁུལ་ལ་ཨ་ནི་ལའིཀ་མནན་ནས་བཞག་གི་འདུག་ད་འདི་ཁྲིམས་དང་འགལ་བསྡད་ཡོད་རེད། དམིགས་བསལ་གྱི་ད་ལྟ་པོག་སོ་འདྲ་བོ་ད་ཕྲུ་གུ་ལ་ཡིན་པ་ཡིན་ན་ཨ་ནི་པོག་སོ་ལབ་ནས་ཨེཀ་ཊི་ཡོད་རེད། ཁྲིམས་ཡིག་ཅིག་ད་འདི་གཞི་བཟུང་འདྲ་བོ་ཡིན་པ་ཡིན་ན་ཨ་ནི་ཕྲུ་གུ་ལ་གལ་སྲིད་ནག་ཉེས་འདི་འདྲ་བྱུང་བ་ཡིན་ན་ཕྲུ་གུ་གིས་ཀམ་པི་ལེན་མ་བྱས་ནས་མི་སུ་ཧ་གོ་གི་ཡོད་ནས་ཀམ་པི་ལེན་བྱས་ཏེ་དཔེ་གལ་ཆེན་པོ་ཆགས་ཡོད་རེད། གལ་སྲིད་ང་འདྲ་བོ་ཡིན་ན་ངས་མི་གཅིག་ཕྲུ་གུ་གཅིག་ལ་ད་ཧེ་རེ་སི་མེན་ཊི་བྱུང་བ་ཧ་གོ་ནས་ངས་ཀམ་པི་ལེན་མ་བྱས་པ་ཡིན་ན་ང་རང་ལ་ཟླ་བ་6ཉེས་པ་ཕོག་གི་ཡོད་རེད། དེ་འདྲ་བོ་ས་གནས་འགོ་འཛིན་ཡིན་ན་ཡང་ན་སློབ་གྲྭ་ཁག་གི་ཌའི་རེག་ཊར་པི་རིན་སི་པལ་དེ་ཚོ་ཡིན་ན་ཁོང་ཚོ་གིས་ཨ་ནི་ཀམ་པི་ལེན་མ་བྱས་ན་ཁོང་ཚོ་ལ་ལོ་1ཕོག་གི་ཡོད་རེད། ཁོང་ཚོ་རྐུབ་བཀྱག་ཅིག་ལའིཀ་འཛིན་པའི་སྐབས་སུ་ཨ་ནི་ཀམ་པི་ལེན་མ་བྱས་དེ་འདྲས་བྱུང་བ་ཡིན་ན་ཨ་ནི་ལོ་1ཕོག་གི་ཡོད་རེད། ད་འདི་ང་ཚོ་མང་ཆེ་ད་ལྟ་བོད་པ་སྤྱི་ཚོགས་ནང་ལ་ཧ་གོ་གི་མི་འདུག་བྱས་ཙང་ད་འདི་གང་མང་མང་མི་ལའིཀ་ཧ་གོ་ཡ་ཆེད་དུ་ང་ཚོ་ཟབ་སྦྱོང་འདི་གོ་སྒྲིག་གནང་ཡོད། འདི་ག་རླུང་འཕྲིན་ཁང་ནས་ཟབ་སྦྱོང་དེའི་ཐོག་མཉམ་ཞུགས་གནང་མཁན་གྱི་བོད་མིའི་ས་གནས་གཞིས་འགོ་ཁག་ཅིག་ལ་ཁོང་རྣམས་ནས་ཟབ་སྦྱོང་དེའི་ཐོག་མཉམ་ཞུགས་གནང་དགོས་པའི་དམིགས་ཡུལ་དང་གལ་གནད་སྐོར་བཀའ་འདྲི་ཞུས་པར། ཤིམ་ལ་སྤྱི་ཁྱབ་འགན་འཛིན་ཚེ་དབང་ཕུན་ཚོགས་ལགས་ཀྱིས་ཁོང་ནས་ཟབ་སྦྱོང་དེའི་ནང་མཉམ་ཞུགས་གནང་དོན་གཙོ་བོ་ནི་བོད་མི་རྣམས་ནས་རྒྱ་གར་གྱི་ཁྲིམས་ལ་གོ་རྟོགས་གསལ་པོ་ཞིག་ཡོང་བའི་ཆེད་དུ་ཡིན་ཞེས་འགྲེལ་བརྗོད་གནང་གི་འདུག་ཨོ་དེ་ཡིན་ད་ཡིན། ང་ཚོ་ད་ལྟ་ང་ཚོ་པོག་སོ་ལབ་ད་ཁྲིམས་འདི་ད་ལྟ་ང་ཚོ་བོད་མིའི་སྒྲིག་འཛུགས་ལས་ཉན་རེད་ག་རེ། ཀླད་ཀོར་བཟོད་སྒོམ་ཀླད་ཀོར་ལབ་ཡ་དེ་རེད། ད་དེ་འདྲ་གི་གནས་ཚུལ་ཞིག་བྱུང་དུས་ཙམ་པ་ང་ཚོ་དེ་ལོ་ཡིན་ཡུལ་གཙོ་ཆེ་ཤོས་དེ་ཨ་ནི་ཡུལ་ཁྲིམས་སྲུང་བརྩི་ཞུ་དགོས་ཀྱི་དོན་པོ་དེ་སྒང་ལ་གོ་རྟོགས་དེ་ཡིན་དུས་ཙམ་པ་ང་ཚོ་ལོ་ཏན་ཏན་ཁོ་རང་ཕན་ཐོགས་ཀྱི་རེད། སྦིར་ས་གནས་ཀྱི་ལས་དྲུང་ཚེ་མཚོ་ལགས་ཀྱིས་ཟབ་སྦྱོང་དེ་ནི་ཤིན་ཏུ་གལ་ཆེན་པོ་ཡིན་པ་དང་། ལྷག་པར་དུ་བོད་པའི་སྤྱི་ཚོགས་ཁྲོད་བུད་མེད་དང་བྱིས་པ་རྣམས་ལ་རྩུབ་སྤྱོད་ཀྱི་གནད་དོན་མང་པོ་བྱུང་གི་ཡོད་དུས། དེ་ལྟར་མ་འོངས་པ་མི་ཡོང་བའི་རེ་བ་བྱེད་ཀྱི་ཡོད་ཅེས་གསུངས་བྱུང་། བཙན་གཡེམ་འདྲ་ཡིན་ན་ག་རེ་སྒང་ལ་ཡིན་པ་ཡིན་ནའི་བེ་ར་ཨ་འདྲ་ཅིག་གནས་སྟངས་འཕྲད་དུས་བུད་མེད་མང་ཆེ་བ་ཞིག་ད་ཁ་བཙུམ་ནས་བསྡད་རྒྱུ་རོ་ཞིག་ཡོད་ར། ང་རང་འོ་འདི་རང་ཚོར་གྱི་འདུག་ར། མང་པོ་ཞིག་ད་མང་ཆེ་བ་ལ་ད་ལྟ་ཅིག་སྒྲུང་ཅིག་བཤད་ལ་ནི་མང་ཆེ་བ་ལ་སྒྲུང་ཅིག་ཡོད་རེད་བསམ་གྱི་འདུག་ང་རང་ངོས་ནས་ཞུས་ར། སྤུ་གུ་སྒང་དང་བུད་མེད་སྒང་ལ་ད་ལྟ་ང་ཚོ་ད་ཁྲིམས་དང་སྒྲིག་གཞི་ཡོད་པ་དེ་དང་ད་ལྟ་ཆ་ལ་ཡིན་ན་ད་ལྟ་LTA ངོས་ནས་ད་ལྟ་ང་ཚོ་ས་གནས་འགོ་འཛིན་རྣམ་པ་ཚོ་ལ་གོ་རྟོགས་ཅིག་སྤེལ་དགོས་ར། དེ་གཅིག་པོ་མིན་པ་ད་དམངས་ལ་མར་བབས་ནས་ཡོད་ར། དམངས་དེ་ཚོ་གང་མང་མང་ལ་ཡོད་ར་ཟབ་སྦྱོང་དེ་སྤྲད་ཐུབ་ན་ངས་ཡག་པོ་མཐོང་གི་འདུག་དེ་ཡང་ཐེངས་འདིའི་བོད་མི་ཁྲིམས་ལུགས་རིག་པ་བའི་ས་གནས་འགོ་འཛིན་རྣམས་ལ་ཕུལ་བའི་ཟབ་སྦྱོང་གི་བརྗོད་གཞིའི་གཙོ་བོ་ནི་ནག་ཉེས་དང་འབྲེལ་བའི་རྒྱ་གར་གྱི་ཁྲིམས་ཡིག་དང་ཁྲིམས་གཅོད་ལམ་ལུགས། དེ་བཞིན་བྱིས་པ་དང་བུད་མེད་ལ་རྒོལ་བའི་ནག་ཉེས་ཁྲིམས་ཡིག་ཐོག་ཡིན་པ་རེད་འདུག་རྩ་བའི་བོད་མིའི་ཁྲིམས་ལུགས་རིག་པ་བའི་ཚོགས་པ་དེ་ནི་ཕྱི་ལོ་2014ལོར་གསར་འཛུགས་གནང་བའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཞིག་ཡིན་ཞིང་། ད་ལྟའི་ཆར་ཚོགས་མི་ཁྱོན་5ཡོད་པ་རེད་འདུག་ལ། ཚོགས་པ་དེའི་ངོས་ནས་ད་བར་བོད་མི་3000ལྷག་ཙམ་ལ་ཁྲིམས་ལུགས་ཐོག་ནས་རོགས་རམ་གནང་ཐུབ་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་ཆེན་དབང་མོ་དང་པར་ལས་ཕྱོགས་སྒྲིག་གནང་མཁན་བསྟན་འཛིན་དོན་ཡོད་གཉིས་ནས་སྙན་སྒྲོན་ཞུ་གི་ཡོད།